ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ང་ཚོ་ཚེས་28ཉིན་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་རེ་འདྲ་བོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་582དེ་ཅིག་གསན་ན་བསམ། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕར་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་འདྲ་བོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕར་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད། ཏིག་ཙམ་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡང་དེ་དང་ཚོ་མདང་དགོང་རང་སོང་ཚོ་དེ་སྤྱི་ཟླ་3པའི་ད་ཚེས་27གྱི་ཉིན་དེ་ལ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་འགོ་ནས་ཡང་དེ་ང་ཚོ་ཡུཀ་རེན་གྱི་དེ་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་འདྲ་ཧར་ཀིབ་ཀྱི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་བཏང་བའི་དེ་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཤག་ཨ་ནི་དེ་གི་མཉམ་དུ་དཔེར་ན་ད་མདང་དགོང་གི་དེ་རེད་གཏོར་སྐྱོན་དེ་གི་ནང་ལོགས་དེ་དང་ཚོ་ཡུཀ་རེན་གྱི་མི་མང་ཕལ་ཆེར་གཅིག་དེ་བསད་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་ལྟ་མི་མང་19ཙམ་ལ་གང་ལྟར་ཕར་རྨས་སྐྱོན་བཏང་ཡོད་འདིར་གང་ལྟར་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་དཔེར་ན་ཁ་ས་དེ་ད་མདང་དགོང་ཕར་ད་ར་ཤི་ཡའི་ངོས་ནས་དེ་རེད་ད་གཏོར་སྐྱོན་བཏང་སྟངས་ཡིན་ན་ཡང་གང་ལྟར་ཕར་ན་དེ་རེད་ད་དཀའ་ངལ་གང་ལྟར་ད་ཅིག་སྤྲད་སྟངས་ཅིག་རེད་བ། འོ་ད་དེ་གང་ལྟར་ད་ལས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་དེ་གང་ལྟར་ལོགས་ཀ་གི་བཟོ་འདྲ་ཡང་མ་དེ་གང་ལྟར་གསར་པ་འདྲ་བོ་ཅིག་ལ་ད་དེ་གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་ཕར་ད་ར་ཤི་ཡའི་ངོས་ནས་དེ་ད་ཕར་གཏོར་སྐྱོན་བཏང་སྟངས་དེ་ཡང་ད་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་ད་ང་ཚོ་aerial bombardment འདྲ་ཞིག་ལ་རེད་བ། ཨ་ནི་aerial bombardment ལབ་པའི་སྐབས་སུ་ད་གང་ལྟར་ཐད་ཀར་གང་ལྟར་ད་བར་སྣང་ནས་མར་ད་གང་ལྟར་ད་འབེན་ལ་དེ་རེད་ད་བམ་གཞུ་ཡས་ཟེར་བ། ཨ་ནི་དེ་གི་གཞུ་སྟངས་དེ་ད་གང་ལྟར་གནམ་གྲུ་དེ་རེད་ད་ཕལ་ཆེར་བྱས་ན་གང་ལྟར་ཅིག་གཞུ་སྟངས་ཞིག་རེད་བ། འོ་ད་དེ་འདྲའི་གང་ལྟར་ད་རིགས་འདྲ་བོ་ཞིག་ཡིན་པས་དེ་གང་ལྟར་ཕར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨ་ནི་ད་དེ་ནི་དཔེར་ན་ཁ་ས་དེ་མདང་དགོང་ཕར་ཡང་ད་ར་ཤི་ཡ་དེ་རེད་ད་ཕར་བེད་སྤྱོད་བྱས་ཁ་ས་ད་བམ་དེ་ཡང་ག་ལ་གང་ས་ད་བས་དེ་ང་ཚོ་ཨིན་ཇི་སྐད་ནས་མར་སོང་ན་guided bomb ལབ་རེད་བ། ཨ་ནི་guided bomb ལབ་ཡས་སྐབས་སུ་གང་ས་ད་འབེན་ད་ག་རང་ལ་ད་འཁེལ་ཐུབ་མེད་དེ་རེད་གང་ས་ད་བམ་ཡོད་རེད་བ། འོ་དེ་འདྲའི་རིགས་དེ་ཡིན་པས་ཟེར་བ། ཨ་ནི་དེ་འདྲའི་གི་ད་རིགས་དེ་ག་ལ་གང་ས་བས་དེ་མང་པོ་ཞིག་གང་ས་ཕར་ནང་ད་གཡུག་ཡོད་པས་ཟེར་བ། ཡང་མ་གང་ས་ད་བེད་སྤྱོད་བྱས་དེ་རེད་གང་ས་ཕར་གནས་ཚུལ་རིགས་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ཕར་ཡང་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དེ་གྲོང་ཁྱེར་ཆེ་ཤོས་གཉིས་པ་ཡང་ད་ཧར་ཀིབ་ཡིན་ད་དེ་རེད་ད་ར་ཤི་ཡའི་ངོས་ནས་དེ་གཏོར་སྐྱོན་བཏང་སྟངས་ཀྱི་ཟེར་བ། ཡང་མ་གང་ལྟར་ཕར་ཁོ་ཚོ་དེ་རེད་ད་དཀའ་ངལ་སྤྲད་སྟངས་ཀྱི་རེད་བ། འོ་ད་དེ་དེ་ཡང་ད་ཡང་ལོགས་ཀ་གི་ཟེར་བ། ཡང་མ་དེ་གང་ལྟར་ད་དེ་གསར་པ་འདྲ་བོ་ཞིག་གང་ལ་ཅིག་བརྩིས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཡང་ད་ལྟ་གི་དེ་ཚོ་ལ་ནི་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དེ་རེད་ད། ད་ལྟ་དམག་ས་གི་ནང་ལ་ཡིན་ནའང་རེད། དེ་ང་ཚོ་ཡུཀ་རེན་གྱི་དེ་གྲོང་ཁྱེར་ཆེ་ཁག་ཚོ་ད་ཁོང་ཚོ་གཏོར་སྟངས་ཅིག་རེད་བ། འོ་དེ་ཚོ་གཏོར་སྟངས་ཚོ་སྒང་ལ་ད་ལྟའི་ཆ་ལ་དེ་ད་ཐབས་ཇུས་དང་མ་སོང་ན་གསར་པ་ཞིག་བཏིང་གི་ཡོད་ཟེར་བ། ཡང་མ་གང་ལྟར་དེ་འདྲའི་འཆར་གཞི་འདྲ་བོ་གང་ལྟར་ད་འཆར་གཞི་གང་ལྟར་ད་གསར་པ་ར་ཞིག་ད་བཏིང་གི་མེད་རེད་བསམ། དེ་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་རེད་བ། ད་དེ་འདྲའི་གནས་སྟངས་ཤིག་ཡོང་གི་ད་གང་ལྟར་ད་ད་ལྟ་ཟེར་ལ་ད་ཡུཀ་རེན་འདྲ་བོ་ལ་ཆ་བཞག་ན་གང་ལྟར་ད་དེ་དམག་ས་གི་སྒང་ནས་ཡིན་ན་རེད། ད་གང་ལྟར་དེ་མཚོན་ཆ་དང་གང་ལྟར་དམག་མི་གང་ཅི་དང་ད་ལྟ་དེ་ལ་ཞེ་པོ་དཀའ་ངལ་འཕྲད་དེ་གང་ལྟར་ཕར་དེ་ཚོ་བྱ་རེད་བ། འོ་ད་དེ་གི་དེ་ཚོ་ད་ར་ཤི་ཡ་ནས་གང་ལྟར་ད་གོ་སྐབས་འདྲ་བོ་ཞིག་ལེན་གྱི་ཡོད་ཟེར་བ། ཨ་ནི་དེའི་གོ་སྐབས་དེ་ཡང་ད་རྦད་དེ་ཡང་ད་ག་སེ་ང་ཚོ་ལེན་ན་འགྲིག་མ་རེད་བ། ཨ་ནི་དེ་ལས་ལྡོག་གང་ལྟར་ད་ར་ཤི་ཡ་ཁོ་རང་ལ་རྦད་དེ་རྒྱལ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ཐོབ་པའི་གི་རེ་བ། ཨ་ནི་དེ་གི་རྒྱལ་ཁ་ད་གང་ལྟར་གང་མགྱོགས་མགྱོགས་རྦད་དེ་ཐོབ་པའི་དེ་གང་ལྟར་ཕར་ཁོ་ཅིག་ཐབས་ཤེས་གང་ལྟར་མ་བཏིང་རང་བཏིང་ཆགས་རེད་བ། འོ་དེ་རེད་གནད་འགག་ཅན་ད་ད་ལྟའི་ཆ་ལ་དེ་གང་ལྟར་ད་ར་ཤི་ཡ་ངོས་ནས་དེར་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་སྟངས་ཟེར་བ། ཡང་མ་གང་ལྟར་དམག་ས་ནས་གང་ལྟར་འཛིང་ཡས་དེ་ཁོ་ན་དེ་ད་ཐབས་ཇུས་ཀྱི་ཟེར་བ། ཡང་མ་དེར་གང་ལྟར་ད་འཆར་གཞི་ཟེར་བ་ཕལ་ཆེར་གསར་པ་ཞིག་བཏིང་གི་མེད་རེད་བསམ། དེར་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་དེ་མཉམ་དུ་ཡང་དེ་ང་ཚོ་དེ་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ཡང་དེ་ད་ང་ཚོ་ཕལ་ཆེར་མདང་དགོང་ར་ད་ང་ཚོ་དེ་སྤྱི་ཟླ་3པའི་ད་ཚེས་དེ་ད་27ཚུན་ལ་དེ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་ཡང་ཕར་ད་ང་ཚོ་དམག་ས་ཡི་ནང་དེ་ད་འཚམས་གཟིགས་འགྲོ་ཁོ་རང་ཅིག་འགྲོ་ཤག་ཨ་ནི་ད་དེ་ད་ང་ཚོ་དམག་ས་འགྲོ་སྟངས་དེ་ད་ང་ཚོ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་ལབ་མཁན་ཅིག་བ། འོ་དེ་ཚོ་འདི་ལ་ཁོ་རང་དེ་ད་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཤག་ཨ་ནི་ཕར་ན་འཚམས་གཟིགས་འགྲོ། ཨ་ནི་ཕ་གི་ནང་ལ་ཡོད་དེ་ད་ཡུཀ་རེན་གྱི་དམག་མི་དེ་ཚོ་ཐུག་གས་ཟེར་བ། ཨ་ནི་ཁོ་ཚོ་ཐུག་བྱས་ད་གང་ལྟར་དེ་ད་ཡོང་བཞིན་པའི་ག་རེ་ད་ཕ་དམག་ས་ཡི་ནང་ལ་ད་ཁོ་ཚོ་ཕར་གྲ་སྒྲིག་ག་རེ་བྱེད་འདུག་ཡང་མ་དེ་ཚོ་ལ་གང་ལྟར་ཕར་འཆར་གཞི་ག་རེ་ག་རེ་བཏིང་གི་ཡོད་མེད་སྒང་ལ་ཁོ་རང་ཚོ་ཕར་ད་གྲོས་བསྡུར་སོགས་ག་ལ་གང་འཚམ་བྱས་ཡོད་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་དེ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཕར་ན་ཏིག་ཙམ་ད་འཆར་གཞི་གི་ཟེར་བ། ཡང་མ་གང་ལྟར་ཏིག་ཙམ་ད་གང་ལྟར་དམག་སྤྱི་གསར་པ་ཞིག་བཏིང་གི་མེད་རེད་བསམ། དེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་དེ་ད་མདང་དགོང་ད་ང་ཚོ་ད་ལྟ་དེ་ཛེ་ལན་སི་ཀི་ཕར་དེ་རེད་འཚམས་གཟིགས་འགྲོ་ས་དེ་དམག་ས་འདྲ་བོ་ཆགས་ན་དེ་དེ་གི་ས་ཆ་དུ་གང་ལྟར་ཁ་སང་དུ་རྦད་དེ་དཀའ་ངལ་ཤུགས་ཆེ་བོ་འཕྲད་དེ་ས་ཆ་ཆགས་ཡོད། ད་དེ་དཔེར་ན་ད་ཁ་སང་དུ་ང་ཚོ་དེ་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་བྱང་ཤར་ཕྱོགས་དུ་ལ་རྦད་དེ་ཤུགས་ཆེ་བོ་འཛིང་དགོས་ཟེར་བ། ཡང་མ་གང་ལྟར་ད་དེ་ཚོ་ནས་གང་ལྟར་འགོ་ནས་དེ་རེད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་དེ་རེད་ཟ་ཡའི་ཐབས་ཤེས་ཞེ་བོ་ཁ་སང་དུ་ཅིག་གང་ལྟར་བྱེད་རེད་བ། འོ་དེ་རེད་ཀྱི་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་དེ་ཆ་ལ་ཕར་ཡུཀ་རེན་ངོས་ནས་དེ་རེད་ད་ཕར་འཆར་གཞི་གི་ཟེར་བ། ཡང་མ་དེ་རེད་གང་ལྟར་ད་དམག་སྤྱི་གསར་པ་ཞིག་གང་ལྟར་ད་བཏིང་གི་མེད་རེད་བསམ། དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལྟ་གི་དེ་ལ་ད་ང་ཚོ་གནས་ཚུལ་ཡོད་ཤེས་པ། ཨ་ནི་ད་དེ་རེད་གང་ལྟར་ད་དམག་གི་ དམག་དང་དེར་གང་ལྟར་དེ་རེད་ད་ཉམས་ཞིབ་བྱེད་མཁན་ད་དེ་རེད་མཁས་པ་མང་པོ་ཞེ་པོ་ཅིག་ཚོད་དཔག་ག་རེ་བྱས་ད་གང་ལྟར་དེ། ད་ད་ལོ་ང་ཚོ་དབྱར་ཁ་གི་ནང་ལ་ཡིན་ན་དེ་དང་ད་སྤྱི་ཟླ་བཞི་པ་ལྔ་པའི་ནང་ལ་100%གང་ལྟར་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཡས་ཉེན་ཁ་ཡོད་ཟེར་བ། ཡང་མར་ཚུར་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སྤྲད་དེ་གང་ལྟར་པས་གང་ལྟར་ད་ཚོད་དཔག་གང་ལྟར་ད་དེ་ལ་ཅིག་ཕྱི་དེར་བ་འོ་དེ་ཚོད་དཔག་བྱས་པ་ནང་ལྟར་གང་ལྟར་ད་དེ་ལ་གཞིགས་པའི་ཕལ་ཆེར་ད་ཡུཀ་རེན་ངོས་ནས་དེ་གང་ལྟར་ད་འཆར་གཞི་འདྲ་བོ་ཞིག་བཏིང་གི་མེད་རེད་བསམ་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་ནའི་ད་ལྟ་ང་ཚོ་ཏིག་ཡང་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ང་ཚོ་ཁ་ས་དེ་ད་ལྟ་གི་དེ་ཚོ་ང་ཚོ་ཁ་ས་དེ་ར་ཤི་ཡའི་ངོས་ནས་ཚུར་ད་དེར་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཁག་ཚོ་ཡིན་ནའང་རེད། དེ་ང་ཚོ་ད་ཡུཀ་རེན་གྱི་རྒྱལ་ས་དེ་ད་གཏོར་སྐྱོན་བཏང་ད་ཉི་མ་ཉི་མ་ལ་ཁ་ས་ད་མང་རུ་མང་རུ་བཏང་སོང་ར། ཨ་ནི་མང་རུ་ཙམ་ཁ་ས་ད་ཉི་མ་ཉི་མ་ཁ་ས་ད་དེ་ཞེད་སྣང་ཚ་རུ་བཏང་དེ་ཁ་ས་ད་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཆགས་འདུག་ར་བ། འོ་དེ་རིགས་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ཡང་མདང་དགོང་དུ་ཡང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་འགོ་ནས་ད་ད་རེས་ནུབ་ཕྱོགས་རྒྱལ་ཁབ་དེ་ལ་གང་ལྟར་ད་ཕེ་རེ་བ་འདྲ་བོ་ཞིག་གང་ལྟར་ཞུས་ར། ད་དེ་རེ་བ་དེ་ག་རེ་ཞུས་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་མཚོན་ཆ་དུ་བས་དེ་གང་མགྱོགས་མགྱོགས་བཏང་རོགས་ཞེས་ཟེར་བ། ད་དེ་གི་མཚོན་ཆ་དང་དང་པོ་དེ་ང་ཚོ་ད་མཚོན་ཆ་བཀག་ཉར་དེ་རེད་ད་མ་ལག་ཡོད་ད་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ད་air defense system ལ་རེད་བ། འོ་དེ་གི་རིགས་དེ་གང་མང་མང་བཏང་རོགས་ཞེས། ཨ་ནི་དེ་གི་མཉམ་དུ་ང་ཚོ་ཁ་ས་དེ་ད་དེ་ཨ་རི་གི་སྲིད་ཇུས་དེ་རེད་ད་དམག་གི་མཉམ་དུ་ད་ང་ཚོ་F-16ཡང་མིན་དེ་རེད་F-16ལ་རེད་བ། འོ་ད་དེའི་རིགས་ཚོ་གང་ལྟར་བས་གང་མགྱོགས་མགྱོགས་བཏང་རོགས་ཞེས་ཟེར་ཁོ་རང་དེ་རེད་བ། ད་རེ་སྐུལ་རོགས་གང་ལྟར་ཅིག་ཞུས་ཤག་འོ། ཨ་ནི་ད་དེའི་རེ་སྐུལ་དུ་ཞུས་པ་ནང་ད་གི་ད་མདང་དགོང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཟེར་ཡང་ཏིག་ད་གནས་ཚུལ་གསར་བ་ཅིག་ག་རེ་རེད་ད་དེ་ད་ང་ཚོ་གྷི་རིས་ངོས་ནས་དེ་རེད་ད་ཁ་ས་དེ་ད་ཨ་རི་གི་སྲིད་ཇུས་དམག་གི་མཉམ་དུ་ད་F-16རེད་བ། འོ་16རེད་བ། འོ་དེ་འདྲ་ག་ལ་གང་ཚོ་ཞིག་ཕར་ད་ཡུཀ་རེན་ལ་ག་ད་དེ་རེད་བཙོང་བའི་ཡི་བཟོ་འདྲ་དེ་རེད་ག་ད་བས་ཁོ་ཚོས་ད་རྣམ་འགྱུར་བཟོ་འདྲ་ཞིག་ག་ད་ཅིག་བསྟན་ཏེ། ཨ་ནི་ད་དེ་གི་རྣམ་འགྱུར་བསྟན་ད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་གྷི་རིས་ལབ་མཁན་རྒྱལ་ཁབ་དེ་ནི་ད་གང་ལྟར་ཁོ་རང་གྷི་རིས་གི་ད་མཁའ་དམག་ཡོད་རེད་བ། འོ་དེ་མཁའ་དམག་དེ་རྦད་དེ་དེང་དུས་དང་མཐུན་པའི་ཡར་རྒྱས་ཞེ་པོ་ཞིག་གང་ལྟར་བཏང་ཡིན་པའི་བཟོ་འདྲ། ཨ་ནི་དེ་ཡར་རྒྱས་བཏང་ཡ་དེ་གང་ལྟར་ཤེས་ན་གང་ལྟར་ད་དེ་འདྲའི་དེང་དུས་ཀྱི་དེ་རེད་ད་ང་ཚོ་གནམ་གྲུ་ཡར་ཐོན་ཅན་དེ་ཡོད་རེད་བ། ད་དཔེར་ན་ང་ཚོ་ཨ་རི་གི་ཟེར་རྒྱུ་གི་F-35ལབ་མཁན་དེ་རེད་ད་ཡར་ཐོན་ཅན་རེད་བ། འོ་དེའི་རིགས་དེ་རེད་ག་ལ་གང་འཚམ་ཅིག་ད་ཉོ་བ་ཡིན་པའི་བཟོ་འདྲ་བ། ཨ་ནི་ཉོ་བ་ཡིན་པའི་བཟོ་འདྲ། ཨ་ནི་ད་དེ་རིགས་དེ་གང་མང་པོ་ཞེ་པོ་ཞིག་ཉོ་བ་ན་ཨ་ནི་ཡང་དེ་གི་ཤུགས་ལ་ད་ང་ཚོ་གནམ་གྲུ་རྙིང་པ་དེ་ཏིག་ཙམ་ད་དཔེར་ན་ད་སྟབས་བདེ་བོ་མེད་པའི་བཟོ་འདྲ། ཡང་མིན་གནམ་གྲུ་རྙིང་པ་དེ་ཏིག་ཙམ་ད་དཔེ་ཁ་ལོ་ད་མཁའ་དམག་ནང་ལ་ཏིག་ཙམ་ད་དཔེ་བཞག་ཡ་དེ་གང་ད་དཔེ་དཀའ་ངལ་ཡོད་བཟོ་འདྲ་བ། འོ་དེ་རིགས་གནད་འགག་ཅིག་ད་གང་ད་དེ་F-16དེ་ཕར་ད་ཡུཀ་རེན་ལ་གང་ད་ད་བཙོང་བ་ཡིན་པའི་དེ་གང་ད་དཔེ་ཁ་ལོ་ད་རྣམ་འགྱུར་ད་རྣམ་འགྱུར་རོ་གང་ད་ང་ཚོ་ད་གྷི་རིས་ད་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བསྟན་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་གང་ལྟར་འདི་ག་རེ་ཟེར་དེ་ཡུཀ་རེན་ལ་དེ་རེད་ད་གནམ་གྲུ་ཞེད་སྣང་ཚ་བོ་ད་ལྟ་བཏང་ཡས་དེ་གང་ལྟར་བས་རྣམ་འགྱུར་གྱི་བཟོ་འདྲ་དེ་གང་ལྟར་བས་ད་ཅིག་ད་ག་ལ་གང་འཚམ་ཤུགས་ཆེ་བོ་རེ་གང་ལྟར་ཅིག་བཏང་གི་འདུག་རེད་བ། ད་ཡིན་ན་དེ་བཏང་ང་ནང་ད་ཡི་ད་ཁོང་ཚོ་ག་དུས་བཏང་གི་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ད་མདང་དགོང་ད་ང་ཚོ་ཁ་ས་དེ་ད་ཛེ་ལན་སི་ཀི་ནས་ད་དེ་བཏང་རོགས་གྱིས་ལབ་ཡ། དེའི་མཉམ་དུ་ད་ང་ཚོ་གྷི་རིས་དང་ད་རྒྱལ་ཁབ་ཁ་ཤས་ངོས་ནས་དེ་བཏང་ཡ་བས་ཁོ་ཚོ་དེར་རྣམ་འགྱུར་ཞིག་བསྟན་རེད་བ། འོ་དེ་རྣམ་འགྱུར་བསྟན་པ་རྣམ་འགྱུར་བསྟན་དེ་གང་ལ་ད་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཏིག་ཙམ་ད་ཡ་ལན་གྱི་བཟོ་འདྲ་ཡང་མིན་དེ་ལ་ཕར་ཏིག་ཙམ་ད་ཁ་ལོ་ད་ག་ད་ལན་གྱི་བཟོ་འདྲ་གང་ད་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་དེ་མདང་དགོང་དུ་ང་ཚོ་ཁ་ས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེར་ད་ར་ཤི་ཡའི་དེར་མཁའ་དམག་གི་དེར་ད་གང་ད་དམག་མི་བཟོ་འདྲ་ཡང་མིན་དེར་ད་གནམ་གྲུ་བཏང་མཁན་གང་ད་ད་མཁའ་དམག་གི་དེར་ད་ཁ་ལོ་ད་ང་ཚོ་གནམ་གྲུ་བཏང་མཁན་གྱི་ད་དམག་མི་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཞིག་པས་ར་ཤི་ཡ་ནས་གང་ད་ཅིག་ཐུག་ཤག་རེད་བ། འོ་ད་ཁོང་ཚོ་ཐུག་པའི་དེ་གི་མཉམ་དུ་ད་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་སྲིད་ཇུས་དེ་རེད་ད་F-16དེ་ཕར་ཡུཀ་རེན་ལ་བཏང་ཡ་ན་ཨ་ནི་དེ་གི་རྦད་དེ་ཞེ་པོ་ཞིག་ད་དམག་ས་ནང་དེར་འགྱུར་བ་དེ་གས་བཏང་ཡ་གས་ཡ་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་གང་ད་ད་དེ་ད་དེ་ག་རེ་ཟེར་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ད། ད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་མང་པོ་ཞེ་པོ་ཞིག་དམག་ས་ནང་གཏོར་བ། དཔེར་ན་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཟེར་རྒྱུ་དེ་རེད་ད་ཊེང་གི་ཟེར་བ། ཨ་ནི་སྤྱིར་བཏང་ག་ད་ད་མཚོན་ཆ་རིགས་མང་པོ་ཞེ་པོ་ཞིག་གཏོར་བ། འོ་དེ་ནང་ད་གི་ཨ་ནི་F-16ཡང་ག་ད་ད་ཕེ་དམག་ས་ནང་ག་ད་ད་གཏོར་གི་རེད་ལབ་མཁན་དེ་རེད། ག་ད་ཕེ་ཁོ་རང་གི་སྐད་ཆ་ཏིག་ཙམ་ག་ད་གལ་ཆེ་བོ་ཡང་ཏིག་ཙམ་སྐད་ཆ་ག་ད་ད་ཁ་ལོ་ད་ནན་པོ་འདྲ་བོ་ཞིག་ག་ད་ཅིག་ལབ་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་ད་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ད་གང་ད། ད་ག་རེ་ཟེར་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་གནམ་གྲུ་དེ་ཕེ་དམག་ས་ནང་གཏོར་གི་ཡིན་ན་ཡང་དེ་ཚོ་གི་ཤུགས་ནས་ཡང་རྦད་དེ་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་ཕར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་མ་དགའ་བ་བྱས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ག་རེ་ཟེར་དེ་ཧ་ད་ནེ་ཊོ་གི་རྒྱལ་ཁབ་ཁ་ཤས་རེད་བ། འོ་དེ་ཚོ་གང་ལྟར་ད་བཙན་འཛུལ་ལབ་མཁན་རྩ་བ་ནས་བྱེད་ཀྱི་མ་རེད། དཔེར་ན་ང་ཚོ་ད་ནེ་ཊོ་གི་རྒྱལ་ཁབ་ད་པོ་ལན་འདྲ་བོ། ཨ་ནི་དེ་མཉམ་ང་ཚོ་ད་བལ་ཊིག་ས་ཁུལ་ནང་དེར་རྒྱལ་ཁབ་གསུམ་ཡོད་པ་ད་ང་ཚོ་ལི་ཐུ་ནི་དང་ཨེ་སི་ཊོ་ནི་དང་དེ་ད་ལེ་ཐི་ཝི་རེད་བ། འོ་དེ་ཚོ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་རྩ་བ་ནས་བཙན་འཛུལ་བྱེད་ཀྱི་མ་རེད་ཟེར། དེ་འདྲ་བྱེད་ཡས་ཀྱི་དམིགས་ཡུལ་དང་དེ་འདྲ་འཆར་གཞི་ཡང་གང་ཡང་མེད་ཟེར། གང་ལྟར་པུ་ཏིན་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་མདང་དགོང་དུ་ཅིག་ལབ་ཤག་ཨོ། དེ་ཕྱི་ད་དེ་ཡང་དེ་ཡང་ད་ང་ཚོ་ཏིག་ཙམ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་གསུམ་པའི་ད་ཚེས་ད་22ཀྱི་ཉིན་དེ་ལ་དཔེར་ན་ད་ར་ཤི་ཡའི་ནང་ལོགས་ད་དེ་ག་ད་དྲག་སྤྱོད་ཚོགས་པ་ནས་ད་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཆང་ད་ཅིག་སྤྲད་ཡིན་པ། འོ་ད་དེ་དཀའ་ངལ་སྤྲད་དེ་ག་ལ་ད་ད་ལྟའི་ཆར་ཏིག་ཙམ་རྙོག་དྲ་གི་བཟོ་འདྲ་ཡང་མ་གླེང་སློང་ཤུགས་ཆེ་བོ་ཅིག་ག་རེ་ཡོང་དགོས་ཟེར་ད་དེ་གང་ད་ ཡང་སྙིང་དེ་གང་ལྟར་དྲག་སྤྱོད་ཚོགས་པ་ལས་འགུལ་དེ་སུ་གིས་སྤེལ་རེད། ཨ་ནི་དེ་གི་སྤེལ་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དང་རྒྱབ་ལོགས་ལ་དེ་རེད་ག་ད་ཕེ་ང་ཚོ་ཁ་ལོ་ད་ངན་ཇུས་བཤམས་མཁན་སུ་རེད། སུ་ཡོད་སུ་ཡོད་མ་ལ་ཉེ་ཁ་ད་དེ་ཆ་ལ་གང་ལྟར་ཕེ་ད་དྲི་བ་ཞེ་པོ་ཅིག་ད་ཡོང་དེ་རེད་བ། འོ་དེ་ཡོང་བ་ནང་ད་ཡི་ད་ད་མདང་དགོང་དུ་ང་ཚོ་ཕལ་ཆེར་ད་སྤྱི་ཟླ་3པའི་ད་ཚེས་ད་26དེ་ཚོ་ནང་ལ་ད་ང་ཚོ་ཁ་ས་དེ། ར་ཤི་ཡའི་དེ་རེད་ད་གསང་བའི་ལས་ཁུངས་དེ་རེད་ད་འགོ་ཁྲིད་མཐོ་ཤོས་ངོས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་སོང་། ད་འདི་གང་ལྟར་ད་ལས་དེ་ན་ཚུར་ར་ཤི་ཡའི་ནང་ལ་ད་ད་ཕེ་དྲག་སྤྱོད་པའི་ལས་ཀ་བྱེད་མཁན་ད་སྤྱིར་བཏང་ད་ང་ཚོ་དྲག་སྤྱོད་ཚོགས་པ་ད་IS་ལབ་མཁན་ད་རེད་ཟེར་བ། ད་དེ་གི་མཉམ་དུ་ད་ཁོ་ཚོ་ཙམ་མ་ཡིན་པ་དེ་གི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ཡུཀ་རེན། ཨ་རི། དབྱིན་ཇི། ཁོ་ཚོ་གསུམ་ཡ་རེད་ལབ་མཁན་དེ་རེད་གང་ལྟར་ཁོ་རང་ཡིན་པའི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་དེ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ད་ལྟ་དེ་ལ། ར་ཤི་ཡའི་ངོས་ནས་ཡང་དེ་ལྟ་བུའི་ཁར་ས་དེ། ཡུཀ་རེན་ཙམ་མ་ཡིན་པ་ནི་ཨ་རི་དང་དབྱིན་ཇི་ཚོ་ལ་བས་དེ་ཕར་སྐྱོན་བརྗོད་བྱེད་རོགས་བྱས། ཡང་མིན་ན་ཁོ་ཚོ་ལ་ཕར་གང་ལྟར་ད་རེས་ཁག་དཀྲི་འདྲ་གང་ལྟར་བྱེད་ཡ་ཅིག་གང་ལྟར་ཅིག་ཁོ་ཚོས་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་ན་དེ་ཡུཀ་རེན་ལ་ཕར་ཁག་དཀྲི་བྱས་སོང་རོགས། ཡང་མིན་ན་ཡུཀ་རེན་ལ་སྐྱོན་འཛུགས་བྱས་ད་ཁ་སང་དུ་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ལ་གང་ལྟར་ཅིག་བྱས་འོང་བ། འོ་ད་དེ་བྱས་བ་ནང་ད་གི་ད་ད་དེ་ཆ་ཡུཀ་རེན་ཙམ་མ་ཡིན་པ་ཨ་རི་དང་དབྱིན་ཇི་གཉིས་ལ་གང་ལྟར་དེ་འདྲ་འདྲ་བོ་ཅིག་བྱས་འདུག་ཨོ། ད་ནས་གང་ལྟར་ཁོང་ཚོ་ལ་དེ་འདྲའི་སྐྱོན་བརྗོད་བྱས་ན་གང་ལྟར་ཁོང་ཚོ་ག་ན་དེ་རྩ་བ་ནས་གང་ལྟར་ཁས་ལེན་བྱེད་ཀྱི་མི་འདུག་ལ། ད་དཔེར་ན་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ག་རེ་ཟེར། ད་གང་ལྟར་ད་ལྟ་གི་དེ་ཚོ་ལ་ར་ཤི་ཡ་ང་ཚོ་དེར་ཡུཀ་རེན་ལ་སྐྱོན་བརྗོད་བྱེད་སྟངས་དེ་རྦད་དེ་གཞི་རྩ་མེད་པའི་སྐད་ཆ་ཡིན་ན་རེད། དེ་རྦད་དེ་གང་ལྟར་ཁ་ལོ་ད་ཆ་བཞག་ས་མེད་དེ་གང་ལྟར་ད་སྐད་ཆ་འདྲ་བོ་རེད། དེ་གང་ལྟར་བས་འགྲེལ་བཤད་གང་ལྟར་ཅིག་རྒྱག་ཡོད་རེད་བ། དེ་ཙམ་མ་ཡིན་པ་ད་དབྱིན་ཇི་གཞུང་ནས་གང་ལྟར་ད་དེ་འདྲ་གང་ལྟར་ཕར་ད་ཡ་ལན་ཅིག་གང་ལྟར་ཅིག་སྤྲད་དེ་སྤྲད་ཀྱི་འདུག་ཨོ། ཨ་ནི་ད་དེ་ཉིན་ད་ལྟ་ཨ་རི་ནས་ཡ་ལན་ག་རེ་ཟེར་གང་ལྟར་ད། གལ་སྲིད་དངོས་གནས་ཚོ་ཨ་རི་དེ་གི་རྒྱབ་ལོགས་ལ་ཡོད་པ་ན་ཨ་རི་ག་རེ་བྱས་ནས་ཨ་རི་ཁ་སང་སྔོན་མ་ལ་དེ་རེད་ཉེན་བརྡ་དེ་བཏང་ཡ་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རི་དེ་ནང་ལ་དེ་གི་རྒྱབ་ལོགས་གང་ལྟར་ཨ་རི་མེད་པ་དེ་གང་ལྟར་ད་ད་ཁ་སང་དུ་གང་ལྟར་ད་དེ་དཀའ་ངལ་དེ་མ་བྱུང་བ་ལ་གང་ལྟར་ཨ་རི་ཉེན་བརྡ་བཏང་རེད་བ། འོ་ད་ག་རེ་གང་ལྟར་ད་རྦད་དེ་གཙང་མ་གཙང་རྐྱང་འདྲ་བོ་ཟེར་ཡ་རེད་ལབ་ནས་དེ་རེད་གང་ལྟར་བས་ཨ་རི་གང་ལྟར་ད་ལན་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ད་ལས་དེ་ད་ར་ཤི་ཡའི་ནང་ལ་དྲག་སྤྱོད་ཚོགས་པའི་དཀའ་ངལ་བྱུང་བའི་རྒྱབ་ལོགས་ལ་དེ་རེད་ཡུཀ་རེན་ཡོད་པའི་དེ་གང་ལྟར་བས་ཁོ་རང་གི་འགྲེལ་བཤད་དང་ཁོ་རང་གང་ལྟར་ཅིག་རྒྱུ་མཚན་རེད་བ། འོ་དེ་གི་རྒྱུ་མཚན་དེ་ཡང་རྒྱུ་མཚན་དེ་དང་ཡང་ད་ལྟ་གི་ཟི་ལ་འདང་ཚུལ་དེ་ད་བེ་ལ་རུ་གི་དེ་རེད་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་རེད་བ། ཨ་ནི་ལུ་ཀ་ཤེན་ཀོ་ཡང་ད་ལྟ་ད་ལས་དེ་ད་ར་ཤི་ཡའི་ནང་ལ་དྲག་སྤྱོད་པའི་བྱུང་བའི་དེ་ག་ལ་ཁོ་ཡི་བས་གང་ལྟར་སྐད་ཆ་ཞིག་རེད་བ། འོ་དེ་ཚོ་སྐད་ཆ་དང་ཡང་ཏིག་ཙམ་བས་སྐད་ཆ་ལོགས་ཀ་ཆགས་ཡོད་སོ་ར། ཡང་མ་ནི་ཏིག་ཙམ་ད་གང་ལྟར་མ་མཐུན་པ་རེད་གང་ལྟར་ཅིག་ཆགས་ཡོད་འདུག་ཨོ། ཨ་ནི་ད་དེ་མ་མཐུན་པ་དེ་ག་རེ་ཟེར། ད་དེ་ད་ལྟ་ང་ཚོ་ཁ་སང་ཕེ་ད་ང་ཚོ་པུ་ཏིན་ནས་ཕར་ད་ཡུཀ་རེན་ལ་སྐྱོན་བརྗོད་དེ་ག་རེ་བྱས་ཟེར། ད་གང་ལྟར་དེ་ད་དྲག་སྤྱོད་ཚོགས་པ་ནས་ཚུར་ད་དྲག་སྤྱོད་ཚོགས་པ་ནས་ད་ར་ཤི་ཡ་ནས་གང་ལྟར་དཀའ་ངལ་དེ་སྤྲད་ཚར་རྗེས་ལ་གང་ལྟར་ཁོང་ཚོ་ཕར་ཐད་ཀར་ལམ་སང་ཡུཀ་རེན་ཕྱོགས་ལ་བྲོས་འགྲོ་གི་ཟེར་བ། ཡང་མ་གང་ལྟར་ཕར་ཡུཀ་རེན་ལ་དེ་རེད་ད་ཡུཀ་རེན་གྱི་དེ་རེད་ས་ཆ་དང་གང་ལྟར་ཁོ་ཚོ་འཛུལ་བའི་ཐབས་ཤེས་བྱེད་ཟེར་བ། འོ་དེ་འདྲའི་ཤུགས་འདུག་ཤག་གང་ལྟར་ཁོང་ཚོ་ལ་ཡུཀ་རེན་གྱི་རོགས་པ་བྱེད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕར་ཡུཀ་རེན་དེ་གང་ལྟར་སྲུང་སྐྱོབ་བྱེད་ཀྱི་ཡོད་དེ་གང་ལྟར་ཕར་རྒྱུ་མཚན་ཅིག་སྤྲད་ཅིག་གང་ལྟར་ད་དེ་གི་ཁོང་ཚོ་རྒྱབ་ལ་དེ་ཡུཀ་རེན་ཡོད་པའི་དེ་གང་ལྟར་ཕར་འགྲེལ་བཤད་གང་ལྟར་པུ་ཏིན་གྱིས་གང་ལྟར་ཅིག་བརྒྱབ་སོང་། ཨོ་ད་དེ་གི་འགྲེལ་བཤད་དེ་གང་ལ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ནས་ཡང་ད་ངོ་ཐོག་སྐད་ཆ་ཏིག་ཙམ་ཁྱད་སྐད་ཆ་ཏིག་ཙམ་ཁ་ཐོག་བཏང་ཚོ་ཏིག་ཙམ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། གང་ལྟར་དེ་ཁ་སང་ད་ལྟ་ང་ཚོ་ཕ་ཡ་ད་དེ་དྲག་སྤྱོད་ཚོགས་པ་ར་ཤི་ཡ་ནས་དཀའ་ངལ་དེ་སྤྲད་ཚར་རྗེས་ཁོ་ཚོ་ལམ་སང་བས་དེ་ཕ་ཡུཀ་རེན་ལ་བྲོས་མ་ཡིན་པ་དེ་ལས་ལྡོག་སྟེ་དང་པོ་ཁོ་ཚོ་བེ་ལ་རུ་གི་ས་མཚམས་ནང་འཛུལ་ཡོང་གི་འདུག་ཟེར་བ། ཨ་ནི་དེ་ནི་གང་ལྟར་ཁོ་ཚོ་བེ་ལ་རུ་གི་ས་མཚམས་ནང་འཛུལ་མ་ཐུབ་དེ་རིང་གནད་འགག་སྤྲད་ན་ནི་ཁོ་ཚོ་ཕ་ཡུཀ་རེན་ཕྱོགས་ལ་གང་ལྟར་ད་བྲོས་འགྲོ་སོང་ཟེར། གང་ལྟར་བས་ཁོ་རང་ཡིན་ད་འགྲེལ་བཤད་གང་ལྟར་ཅིག་ཁོ་རྒྱག་དེ་རེད་བ། འོ་ད་དེ་གི་འགྲེལ་བཤད་དང་ད་པུ་ཏིན་གྱི་འགྲེལ་བཤད་དེ་རྦད་དེ་ལོགས་ཀ་ཆགས་ཡོད། ཨ་ནི་དེ་གི་ཤུགས་ལ་རྡོག་རྡོག་བྱས་ན་གང་ལྟར་ད་པུ་ཏིན་གྱིས་ནས་ཕ་ད་ཡུཀ་རེན་ལ་ཁག་དཀྲི་བྱས་ད་གང་ལྟར་ཡུཀ་རེན་ལ་ཕ་ད་ཅིག་ཁོ་རང་ཡིན་ད་ཅིག་སྐྱོན་འཛུགས་བྱས་རེད་བ། འོ་དེ་སྐྱོན་འཛུགས་དེ་ག་ལ་གང་འཚམ་ད་གཞི་རྩ་མེད་བཟོ་ར། ཡང་མ་དེ་ག་ལ་གང་འཚམ་རྦད་དེ་ད་གང་ལྟར་ད་དྲང་བདེན་མ་ཡིན་པ་དེ་གང་ལྟར་དེ་ནི་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་བེ་ལ་རུ་གི་སྲིད་འཛིན་ད་ལུ་ཀ་ཤེན་ཀོ་འདྲ་བོ་ཆ་བཞག་ན་པུ་ཏིན་ཁོ་རང་གི་རྦད་དེ་ད་ག་ད་གྲོགས་པོ་ཡག་ཤོས་ཅིག་ཡང་མ་ཁོ་རང་གི་དེ་རེད་ད་རྦད་དེ་ཉེ་ཤོས་ཀྱི་དེ་རེད་ག་ད་མི་ཅིག་ཆགས་དེ་རེད་བ། འོ་དེ་འདྲ་གི་མི་ཅིག་པུ་ཏིན་ལ་ཕར་ངོ་རྒོལ་བྱས་སོང་། ཡང་མ་ག་ད་པུ་ཏིན་གྱི་ག་རེ་པུ་ཏིན་གྱི་བཤད་རྒྱུ་དེ་ལ་ཡང་ཕར་དེ་འདྲའི་འགྲེལ་བཤད་ཅིག་གོ་ནས་རྒྱག་གི་ད་གནད་འགག་གལ་ཡག་མ་རེད། ཡིན་ན་ཁོ་རང་གི་དེ་རེད་ག་ད་ཕའི་སྐད་ཆ་ཅིག་ལབ་ཡི་ཤུགས་ལ་ག་ད་རྒྱ་ག་ད་ཁོང་ཚོ་དང་པོ་བེ་ལ་རུ་ཕྱོགས་ལ་བྲོས་པ་དེ་ཁོ་གསལ་བོ་གསལ་རྐྱང་རེད་ག་ད་ཆགས་རེད་བ། འོ་དེ་འདྲ་གནད་འགག་ལ་ཞིག་ལྟ་ཡོད་སྐབས་སུ་ག་ད་ད་ལས་དེ་ད། ར་ཤི་ཡའི་གཞུང་གི་ནང་རིམ་དེ་དང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་ད་སྐྱོན་འཛུགས་བྱས་དང་ཡང་བས་དེ་ཁ་ད་ཏིག་ཙམ་ད་གོ་སྐབས་ཤིག་ལེན་གྱི་ཡོད་ཟེར་བ། ཡང་མ་ཏིག་ཙམ་ད་དེ་གི་གང་ད་དཀའ་ངལ་ད་ཁ་ཅིག་གང་ད་གཡོག་གི་ཡོད་པའི་བཟོ་འདྲ་ད་དེ་རིང་གང་ད་ཕའི་གནས་སྟངས་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཁ་སང་ད་དཀའ་ངལ་དེ་བྱུང་ཚར་རེད་རྗེས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ད་ཡུཀ་རེན་ལ་དེ་རིང་གང་ད་སྐྱོན་འཛུགས་བྱས་རེད་བ། འོ་དེ་སྐྱོན་འཛུགས་བྱས་དེ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ཙམ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་ཐོན་གྱི་ཟེར་ད་དེ་ང་ཚོ་དེ་ད་མདང་དགོང་དུ་ང་ཚོ་དཔེ་ཡང་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་གསར་ཁང་ད་བྷ་ལུམ་བྷག་ལབ་མཁན་དེ་ག་གསར་ཁང་རེད་བ། འོ་དེའི་གསར་ཁང་ནང་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ཟེར་ད་དེ་གང་ད་མདང་དགོང་དུ་དཔེ་ཡང་ད་ར་ཤི་ཡའི་ནང་དེ་རེད་ད་དྲག་སྤྱོད་ཚོགས་པ་ད་དཀའ་ངལ་དེ་བྱུང་ཚར་རེད་རྗེས་ལ་དེ་རེད་ད་ར་ཤི་ཡའི་དེ་རེད་མཐོ་རིམ་གྱི་ད་དཔེ་དེ་ མི་གལ་ཆེ་བོ་ཡང་དེ་ར་ཤི་ཡ་དེ་གསང་བའི་དེ་མི་གལ་ཆེ་བོ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དུ་ཁོ་ཚོ་ད་དེ་གི་གང་ལྟར་དཀའ་ངལ་དེ་གང་ལྟར་ཁོ་ཚོ་ཕེ་ནས་ཐུག་ཅང་ད་དེ་དཀའ་ངལ་དེ་གང་ལྟར་ཕེ་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་ཟེར་བ་ད་དེ་གི་གྲོས་བསྡུར་ནང་ནས་གང་ལྟར་ཁོ་ཚོ་ཕེ་ད་གསལ་བོ་དེ་ག་རེ་ཧ་གོ་རེད་ཟེར་ད་གང་ལྟར་ད་དེ་གི་ད་ལས་དེ་ར་ཤི་ཡའི་ནང་ལ་དྲག་ཆས་པའི་གང་ལྟར་ད་དཀའ་ངལ་དེ་ད་ཡུཀ་རེན་འབྲེལ་བ་མེད་དེ་གང་ལྟར་ད་ཁོ་ཚོ་གི་གསལ་བོ་ཧ་གོ་གི་ཡོད་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་གང་ལྟར་ད་ར་ཤི་ཡའི་མཐོ་རིམ་གྱི་མི་དེ་ཚོ་གིས་གང་ལྟར་ད་དེ་ལ་ཡུཀ་རེན་འབྲེལ་བ་མེད་དེ་ཧ་གོ་གི་ཡོད་ཟེར་བ། ད་ཡིན་ན་ཧ་གོ་གི་ན་ད་གང་ལྟར་ཧ་མ་གོ་དུ་ཐོག་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་སྐྱོན་འཛུགས་བྱེད་ཀྱི་ཡོད་དེ་གང་ལྟར་གནས་ཚུལ་ཞིག་དང་དང་པོ་ད་ད་ཨ་རི་གི་ས་ཁང་ད་བུ་ལུམ་བར་གི་ནང་ཐོན་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་ཐེ་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ད་ཕའི་གནས་ཚུལ་མང་པོ་རེད། གང་ལྟར་ད་ཕྱོགས་ཡོངས་ནས་ལྟ་བ་ན་གང་ལྟར་ད་ད་ལའི་དཀའ་ངལ་དེ་གང་ལྟར་ད་ཡུཀ་རེན་འབྲེལ་བ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་འདུག་བ། ད་ཡིན་ན་གང་ལྟར་ད་འབྲེལ་བ་ཡོད་དང་མེད་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཡིན་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་ཡིན་ད་ཕལ་ཆེར་ད་དེ་རིང་ཡིན་ས་ཕལ་ཆེར་ད་དེ་རིང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་དེ་ད་28་ཚོ་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་ད་ཌེ་མི་ཊི་རི་ག་རེ་ཟེར་ད་དེ་ཀུ་ལི་པ་ལབ་མཁན་དེ་ད་ང་ཚོ་རྒྱ་གར་གྱི་ནང་ལ་དེ་རེད་ག་ད་ཁོ་རང་འཚམས་གཟིགས་འདྲ་བོ་ཞིག་གང་ཅིག་སླེབས་ཤག་ར། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་ཤོར་ནས་བཟུང་ཅིག་གང་ལྟར་ད་ཡུཀ་རེན་གྱི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ད་གང་ལྟར་ད་གལ་ཆེ་ཤོས་ཡིན་པ་གང་ལྟར་ད་དཔོན་པོ་མཐོ་ཤོས་ཚོ་རྒྱ་གར་ལ་ཡོང་བ་དེ་གང་ལྟར་ད་ད་ལས་དང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་ད་ལས་ཙང་ཁོ་རང་ཕེ་ད་ལས་ཚུར་རྒྱ་གར་ལ་སླེབས་དེ་རྒྱུ་མཚན་དེ་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དེ་རེད་ད་དཀའ་ངལ་དེ་དཀྱིལ་མ་ལ་གང་ལྟར་རྒྱ་གར་གྱི་བར་འདུམ་ཞིག་རྒྱག་ཡ་ད་གང་ལྟར་ཕེ་རེ་བ་ཞིག་གང་ལྟར་རེ་བ་ཆེད་དུ་སླེབས་ཡོད་ཟེར་བ། ཡང་མིན་ན་གང་ལྟར་ད་དེ་ད་ད་ལྟ་ཡུཀ་རེན་ལ་དེ་རེད་ད་ང་ཚོ་ཁ་ཚ་སྤྱི་བཏང་ད་དཔལ་འབྱོར་རེ་བ་འོ་དེ་འདྲ་ཐོག་ནས་གང་ལྟར་རྒྱ་གར་གྱི་དེ་རེད་ད་རོགས་སྐྱོར་ཅིག་གང་ལྟར་བྱེད་ཆེད་དུ་ཨ་ནི་ཁོ་རང་ད་ལས་ད་འཚམས་གཟིགས་སླེབས་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་ཡིན་ན་གང་ལྟར་ཁོ་རང་ད་འཚམས་གཟིགས་སླེབས་ཚར་རེད་རྗེས་ལ་ད་རྒྱ་གར་གྱི་དེ་རེད་ཕྱི་སྲིད་བློན་ཆེན་གྱི་ཐུག་ཅིག་ཨ་ནི་གྲོས་བསྡུར་ག་རེ་བྱས་སོང་། ཨ་ནི་གྲོས་བསྡུར་དེ་ཚོ་ན་ཡང་ཕེ་ན་ཏིས་ད་ག་རེ་འགྱུར་བ་ཏིས་གལ་ཆེ་ག་རེ་ག་རེ་ད་དེ་ད་ང་ཚོ་རྗེས་ལ་ག་རེ་ག་རེ་སླེབས་པའི་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཡིན་དེང་ད་ང་ཚོ་ཕལ་ཆེར་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆ་ལ་དཔེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་ད་ང་ཚོ་ད་གྷ་ཟ་གི་གནས་སྟངས་ད་ང་ཚོ་ནམ་རྒྱུན་དེ་བ་ནང་ད་ཡི་ད་གང་ལྟར་ག་ལ་གང་འཚམ་དཔེ་དེ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་ག་ལ་གང་འཚམ་དཔེ་ད་གང་ལྟར་ཛ་དྲག་པོ་ཅིག་གང་ལ་ད་གང་ལྟར་མུ་མཐུད་གང་ལྟར་ད་གནས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་མིན་དེ་ད་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་དེ་ད་ཁ་ས་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེབས་ད་ང་ཚོ་གྷ་ཟ་གི་ནང་ལ་ཡིད་ཀྱི་དུར་ད་གང་ལྟར་སྨན་ཁང་ཚོ་ནང་གང་ལྟར་འཛུལ་བཞག་གང་ལྟར་ཕེབས་ན་ད་ལས་འགུལ་ཤུགས་ཆེ་བོ་སྤེལ་སོང་ར། ཡང་མ་གང་ལྟར་དེ་ཚོ་ནང་གང་ལྟར་ད་དེ་ཧ་མ་སི་རེད་ད་མཐོ་རིམ་གྱི་དཔོན་རིགས་ཚོ་ཡང་དེ་རེད་ག་ཧ་མ་སི་རེད་ད་གང་ལྟར་ཚོགས་མི་དེ་གང་ལྟར་ཕེབས་རྩ་ཁ་འགྲོ་དེ་གང་ལྟར་ཕེབས་ཁོང་ཚོ་ཅིག་ལས་འགུལ་སྤེལ་སྟངས་དེ་གི་བྱེད་སྟངས་ཅིག་རེད་བ། འོ་ད་དེ་གི་རིགས་ད་དེ་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་ད་གྷ་ཟ་ཡི་དེ་རེད་སྨན་ཁང་ཅིག་ཟེར་ད་ཨལ་ཤི་ཧྥ་གི་ནང་ལ་དེ་རེད་ཨི་ཟི་རལ་དམག་མི་འཛུལ་ཡོད་དེ་རེད་གནས་ཚུལ་ཅིག་ཐོན་གྱི་རེད་བ། དེ་ཙམ་མ་ཡིན་ཕལ་ཆེར་ད་མདང་དགོང་དེ་རིང་དུ་ཡང་ཕལ་ཆེར་ད་སྨན་ཁང་ཁ་ཤས་ནང་ད་གང་ལྟར་འཛུལ་བའི་ཐབས་ཤེས་བྱེད་ཡོད་ཟེར་བ། ཡང་མ་གང་ལྟར་འཛུལ་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་དེ་གང་ལྟར་ཅིག་ཐོན་འདུག་ཨོ། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་རྒྱ་གང་ལྟར་ད་དེ་ད་ཧ་མ་སི་གི་དེ་ལ་ད་དམག་མི་ཟེར་བ། ཡང་མ་དེ་གི་ཚོགས་མི་དེ་ཚོ་ངོས་ནས་གང་ལྟར་ད་ཕེ་སྨན་ཁང་ཚོ་ལ་གང་ལྟར་གབ་བསྡད་ཡོད་ཟེར་བ། ཡང་མ་ད་ལྟ་སྨན་ཁང་ཚོ་ལ་གང་ལྟར་ད་དེ་རེད་མི་མང་དཀྱིལ་མ་གི་ཆས་སྤྲད་ཟེར་བ། ཡང་མ་དེ་ད་ང་ཚོ་སྨན་ཞབས་སོགས་དེ་རིགས་གང་ལྟར་ཆས་སྤྲད་གང་ལྟར་ཕེ་ནང་ལ་ཡིབ་བསྡད་ཡོད་དེ་གང་ལྟར་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ད་ལྟ་གི་དེ་ལ་ཨི་ཟི་རལ་གྱི་དམག་མི་ཡིན་ན་ད་གང་ལྟར་སྨན་ཁང་ནང་འཛུལ་བའི་དེ་སྒང་ལ་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་དང་ད་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཚང་མ་དེ་སྒང་སྐྱོན་བརྗོད་ཞེ་པོ་བྱེད་ཡོད་རེད། ཨ་ནི་དེ་སྐྱོན་བརྗོད་བྱེད་མཁན་ཅིག་ལ་ད་ལྟ་ཨི་ཟི་རལ་ནང་དེ་འཛུལ་བའི་དེ་སྒང་ལ་རྒྱལ་སྤྱིའི་ཁོང་ཚོ་ལ་རྒྱུ་མཚན་བྱས་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་གང་ལྟར་ད་དེ་ཚོ་ནང་ལ་ཧ་མ་སི་གི་ད་དཔོན་རིགས་གལ་ཆེ་བོ་ཟེར་བ། ཡང་མ་དེ་ལ་ཧ་མ་སི་ད་མི་གལ་ཆེ་དེ་འདྲ་ནང་འཛུལ་དེ་རེད་བ། འོ་དེ་གང་ལྟར་ད་རྩ་མེད་བཟོ་ཡ་ཞིག་འདུག་ཡང་མ་གང་ལྟར་ཁོང་ཚོ་ཕེ་ཟིན་མེད་ཞིག་ད་འཛུལ་ཡོད་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་ད་དེ་གི་འཛུལ་བའི་དེ་གི་མཉམ་དུ་གང་ལྟར་ད་ཕེ་མཐའ་མ་མྱ་ངན་དེ་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དང་ཨ་ནི་མི་མང་ཉེ་བོ་མེད་རྒྱུ་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡོད་མེད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་དང་དེ་འདྲ་གཅིག་གི་སྔོན་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ད་ཧ་མ་སི་དེ་རེད་ད་གང་ལྟར་མཐོ་རིམ་དེ་རེད་ད་དམག་དཔོན་ཚོ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་ད་བསད་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་ད་དེ་གི་དམག་དཔོན་དེའི་མིང་ལ་ད་ང་ཚོ་མར་ཝན་ཨེ་ཟ་ལབ་མཁན་དེ་ག་ད་དམག་དཔོན་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་དམག་དཔོན་དེ་ང་ཚོ་ཁ་ཚ་དེ་ད་ཧ་མ་སི་གི་འོག་ལ་ཡོད་རྒྱུ་དེ་རེད་ད། ད་དམག་མི་ཚོགས་པ་ད་ཀ་སམ་བྷི་རི་གེ་ཌི་ལབ་མཁན་དེ་ཀ་སམ་བྷི་རི་གེ་ཌི་ལབ་མཁན་དམག་མི་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་ག་ད་དམག་དཔོན་ཞེ་པོ་ཅིག་གལ་ཆེ་བོ་རེད་ག་ད་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་ག་ད་དཔེ་དམག་དཔོན་གལ་ཆེ་ཤོས་དེ་ད་ཁ་སང་དུ་བསད་ཡོད་དེ་རེད་གནས་ཚུལ་ཅིག་ཐོན་འདུག་ཨོ། ད་ཡིན་ན་ད་ཁ་ཚ་དེ་ད་དེ་བསད་ཡོད་པའི་སྒང་དུ་ལ་ཡང་དེ་ད་ང་ཚོ་ཁ་ཚ་དེ་ད་ཧ་མ་སི་ཁོ་རང་ཚོ་ལ་ཡང་དེ་རེད་ཕེ་ད་ཅིག་གསལ་བཤད་དང་འགྲེལ་བཤད་གལ་ཅིག་བྱེད་མི་རུང་བ་ནི་དེ་རེད་ག་དམག་དཔོན་གལ་ཆེ་བསད་ཡོད་དེ་རེད་ག་ད་ཕེ་ད་འགྲེལ་བཤད་གལ་ཅིག་རྒྱག་གི་མི་འདུག་ར། ད་གང་ལྟར་ད་ལྟ་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་དེ་འདྲའི་གང་ལྟར་ཕེ་ཁོང་ཚོ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་འདུག་ཨོ། དེ་ཕྱི་ད་དེ་ཡང་དེ་མཉམ་དུ་ཡང་ད་ང་ཚོ་ཏིག་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་དེ་ད་ལྟ་ཁ་སང་དུ་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་དེ་ཕར་ད་ཨ་རི་གི་ནང་དེ་རེད་འཚམས་གཟིགས་ཅིག་འགྲོ་ཡིན་པ། འོ་དེ་འགྲོ་བ་ནང་ད་ཡི་ད་ད་མདང་དགོང་ད་ལྟ་ཕལ་ཆེར་ད་ལྟ་ཕྱི་ཟླ་3པའི་ད་ཚེས་20དེང་ཡང་དེང་ད་ཚེས་28དུ་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་དང་ཨ་རི་གི་བདེ་སྲུང་བཀའ་བློན་གཉིས་ཐུག་བྱས་དེ་རེད་ག་ད་ཚོགས་འདུ་གལ་ཆེ་བོ་རོ་ཆམ་ད་ཅིག་ཚོགས་ཤར་བ། འོ་ད་དེ་གི་ཚོགས་འདུ་ནང་ལ་ད་ལྟ་འདི་ག་རེ་ཟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ནི་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་བས་དེ་ག་ད་གདོང་དང་གདོང་ཐུག་བྱས་ག་ད་ཕ་དེ་སྐད་ཆ་གལ་ཆེ་བོ་ག་རེ་ཟ་ད་ག་ད། ད་ལྟ་དེ་ཚོ་ལ་ཕའི་གྷ་ཟ་ཡི་ནང་ལ་རེད་ད་པེ་ལི་སི་ཐན་མི་མང་ད་ཕའི་གྲོངས་འགྲོ་མཁན་ད་ག་ད་མི་མང་ལ་ཕའི་ག་ད་ཅིག་དཀའ་ངལ་འདྲ་བོ་འོ་དེ་བས་དེ་ཞེ་པོ་ཞིག་ག་ད་དེ་ཚད་མཐོ་དང་ད་དེ་ག་ད་ཚད་བས་དེ་ཚད་ལས་བརྒལ་ཡོད་པའི་དེ་རེད་ག་ད་ཕའི་སྐད་ཆ་གལ་ཆེ་བོ་ཞིག་ཁོ་རང་ག་ད་ཅིག་ཐད་ཀར་ག་ད་ཅིག་ལབ་ཤར་ཨོ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ད་ལྟ་དེ་ལ་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་ལྷོ་བའི་དེ་རེད་ས་ཁུལ་ར་ཧྥ་ན་དེ་རེད་ག་ད་ཕའི་བཙན་འཛུལ་བྱས་ཡིན་པའི་སོ་ཡང་པ་ཡང་མ་ག་ད་ཕའི་ན་ཁོ་ཚོ་ད་ཅིག་ག་ད་ཕའི་ག་ད་ལས་འགུལ་ཤུགས་ཤུགས་ཤིག་སྤེལ་ཡིན་པ། འོ་དེ་ག་ལ་ག་ད་ཨ་རི་ངོས་ནས་ག་ལ་གང་ས་སྤེལ་ཏེ་ངོ་རྒོལ་ཡོད་ཟེར་བ། ཨ་ནི་ངོ་རྒོལ་ཙམ་མ་ཡིན་པ་ག་ད་ཕའི་བཙན་འཛུལ་དང་ག་ད་ཕའི་ན་ག་ད་ལས་འགུལ་ག་རེ་ཅིག་སྤེལ་ན་ག་ད་དེའི་སྐབས་སུ་ག་ད་སྤེལ་ཏེ་ཐོག་མའི་ག་ད་ཆ་རྐྱེན་གལ་ཆེ་ཆེ་ཨ་ནི་ཐོག་མའི་ག་ད་སྤེལ་ཏེ་འགན་འཁྲི་གལ་ཆེ་ཆེ་དེ་ག་ད་མི་མང་དཀྱུས་མ་དང་ད་མི་མང་ཉེས་པ་མེད་རྒྱུ་ག་ད་ཕའི་སྲུང་སྐྱོབ་བྱེད་དགོས་ཡས་ལ་འདིར་ག་ད་ཕའི་གསལ་བོ་གསལ་རྐྱང་རེ་ག་ད་ཅིག་ལབ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ཨ་རི་ཁེ་ནས་ག་ད་ཨི་ཟི་རལ་གྱི་གཞུང་ལ་ཞེ་པོ་ཞིག་ག་ད་གནོན་ཤུགས་ཞིག་ག་ད་ཅིག་སྤྲད་དེ་རེད་བ། ད་ཡིན་ན་དེ་གནོན་ཤུགས་སྤྲད་པ་ནང་ད་ཡི་ད་ཨི་ཟི་རལ་གྱི་ནས་དེ་འདྲ་བོ་བྱེད་ཐུབ་མི་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་རེད་བ་ཅིག་ཆ་དེ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་ད་ཨ་རི་ངོས་ནས་ཚུར་ད་ཨི་ཟི་རལ་ལ་དེ་འདྲའི་ག་ད་ཕའི་གནོན་ཤུགས་ད་དེ་འདྲའི་ག་ད་རེ་སྐུལ་ཞུ་བ་ནང་ད་ཡི་ད་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ཚུར་ད་ཨ་རི་ལ་ཡང་དེ་འདྲའི་ག་ད་རེ་སྐུལ་འདྲ་ཞིག་ག་ད་ཅིག་ཞུ་ར། ཨ་ནི་ད་དེ་རེ་སྐུལ་དེ་ག་རེ་ཞུ་ད་དེ་ག་ད་ད་ལྟ་གི་དེ་ལ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་ད་ག་ད་དེ་རེད་དེང་དུས་ཀྱི་དེ་རེད་ཡར་ཐོན་ཅན་གྱི་དེ་རེད་ག་ད་མཚོན་ཆ་ག་ལ་གང་འཚམ་མང་པོ་ཞིག་ག་ད་ཨི་ཟི་རལ་ལ་ག་ད་བཏང་དགོས་ཀྱི་ཡོད་ཟེར་བ། ཨ་ནི་དེ་གི་ནང་ལ་དཔེར་ན་ང་ཚོ་དུས་སུ་ད་གནམ་གྲུ་ཡར་ཐོན་ཅན་དེ་རེད་ཡོད་ར་བ་འོ་ཡར་བ་འོ་དེ་རེད་ག་ལ་གང་འཚམ་ད་ཨི་ཟི་རལ་ག་ད་བཏང་དགོས་དེ་རེད་ག་ད་རེ་སྐུལ་ཤུགས་ཆེ་བོ་དེ་ག་ད་ད་ལྟ་དེ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་ངོས་ནས་ཅིག་ཞུས་ཤར་བ། ཨ་ནི་དམིགས་སུ་བཀར་ཅིག་ད་ལས་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཕའི་ཨ་རི་ནང་འགྲོ་གི་ག་ད་རྒྱུ་མཚན་གཙོ་བོ་ཞིག་ད་ཕལ་ཆེར་དེ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤར་བ། ད་དེ་ཡང་རྒྱུ་མཚན་དང་པོ་དེ་ཨ་ནི་ད་ད་གྷ་ཟ་ཡི་ནང་ལ་དེ་རེད་ཡོང་བཞིན་པའི་དམག་འཐབ་དེ་ནང་ལ་ད་ཕའི་འཆར་གཞི་ག་རེ་བཏིང་དགོས་རེད་མ་ག་ད་ཕའི་ན་ད་ག་ད་གྲ་སྒྲིག་ག་རེ་ག་རེ་བྱེད་གང་ལ་ད་ཨ་རི་དང་ཨི་ཟི་རལ་མཉམ་དུ་ག་ད་ཕའི་ཅིག་ཕའི་ག་ད་ཅིག་གྲ་སྒྲིག་བྱེད་ཡིན་པ། ཨ་ནི་དེ་མཉམ་དུ་ད་རྒྱུ་མཚན་གཉིས་པ་ད་ཨ་རི་ཁ་ནས་མུ་མཐུད་ཕ་ཨི་ཟི་རལ་དེ་མཚོན་ཆ་དེ་བཙོང་གི་ཡོད་ཟེར་ཡ་མཚོན་ཆ་དེ་ག་ད་བཏང་ཞིག་ད་ཁོ་རང་འགྲོ་རྒྱུ་རོགས་ཅིག་ག་ད་ཅིག་ཆགས་ད་ཤར་ཨོ། ད་ཡིན་ན་ཁོ་རང་གི་དེ་རེ་སྐུལ་ཞུ་བ་ནང་ད་ཡི་ད་ཨ་རི་ཁ་ནས་ཕ་ཨི་ཟི་རལ་ལ་མུ་མཐུད་ད་དེ་མཚོན་ཆ་དེ་བཏང་གི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤར་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དོ་དུས་སུ་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ད་དེ་གང་ད་དེ་ཁར་ས་ད་ཨ་རིའི་གཞུང་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་ལ་ཕེབས་ད་གནོན་ཤུགས་དང་རེ་སྐུལ་ཞུ་བ་ནང་ད་གང་ད་དེ་འདྲ་བོ་ཞིག་ད་བྱེད་ཀྱི་མེད་ཟེར་བ། ཨ་ནི་དེ་ལ་ཁ་ལ་ཉན་གྱི་མེད་པ་ན་ཨ་ནི་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་ལ་དེ་རེད་ད་མཚོན་ཆ་གང་ནས་རོགས་སྐྱོར་བྱས་ཟེར་བ། ཨ་ནི་མཚོན་ཆ་གང་ནས་ཕར་ཅིག་བཙོང་གི་རེད་བ། འོ་དེ་གི་རིགས་དེ་གང་ད་བཀག་དགོས་རེད་རྡོག་རྡོག་ཡིན་ན་རེད་ཡང་དེ་གི་རིགས་དེ་ཕར་དེ་ཆ་རྐྱེན་ལ་འཁུར་དགོས་རེད་ལ་དེ་རེད་གང་ད་བསམ་ཚུལ་ཅིག་ཁ་སང་དུ་ད་ཅིག་སླེབས་དེ་རེད་བ། འོ་དེ་སླེབས་པ་ནང་ད་ད་དེ་འདྲ་བོ་ཞིག་གང་ད་ཨ་རི་གིས་བྱེད་ཀྱི་ཡིན་མིན་དེ་ད་དུང་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོ་ད་ང་ཚོ་འདི་ག་རེ་ཟ་ད་ལྟ་གི་དུས་ཚོད་ད་ཨི་ཟི་རལ་དང་ད་ཧེ་སི་བོ་ལ་གཉིས་བར་ཡང་ཕའི་གཏོར་སྐྱོན་བཏང་ཡོང་ཟེར་ཡང་ཕ་ཁོ་གཉིས་ཕན་ཚུན་བར་དེ་ད་དཀའ་ངལ་འཕྲད་རེད་བ། འོ་དེ་ཡང་ད་ལྟའི་ཆར་མུ་མཐུད་འདྲ་བོ་ཞིག་གང་ད་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཕལ་ཆེར་ད་ལྟ་མདང་དགོང་དེ་དང་ཚོ་ཚེས་དེ་ད་20དེང་ཚོ་ཡང་ད་ལྟ་ཨི་ཟི་རལ་ངོས་ནས་དེ་རེད་ད་ཧེ་སི་བོ་ལ་ཕྱོགས་ལ་ད་ལྟ་གཏོར་སྐྱོན་བཏང་ཤག་གང་ད་ཕའི་ནང་ལ་དེ་རེད་ད་མི་དེང་དེ་རེད་བསད་ཡོད་དེ་གང་ད་གནས་ཚུལ་ཅིག་ཐོན་འདུག་བ། ཨ་ནི་དེ་མཉམ་དུ་ད་ཧེ་སི་བོ་ལ་གི་ནས་ཡང་ཚུར་ད་ཨི་ཟི་རལ་གང་ད་གཏོར་སྐྱོན་བཏང་དེ་གང་ད་མུ་མཐུད་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་ཡིན་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོ་ད་དེ་ད་དེ་ད་མདང་དགོང་དང་ཡང་ད་ཨི་ཟི་རལ་གྱི་གཞུང་ནས་ཡང་ཕེབས་ཏེ་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་བྱེད་ད་དེ་གང་ད་ད་ལས་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེབས་ད་གྷ་ཟ་ནས་གང་ད་དམག་རྒྱག་ཡ་བཟོ་ར་ཡང་གང་ད་བཙན་འཛུལ་དེ་བྱས་པ་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་ཨ་ནི་ཧ་མ་སི་གི་དེ་རེད་ད་དམག་མི་ཕལ་ཆེར་13000ཙམ་ལ་བསད་ཡིན་ལ་འདིར་གང་ལྟར་ཁོ་རང་ཚོ་ཕའི་གསལ་བསྒྲགས་བཟོ་ར་ཞིག་གང་ལྟར་ཅིག་ཕྱི་དུ་རུ་ད་ཡིན་ན་དེ་གསལ་བསྒྲགས་ཙམ་ཞིག་མ་གཏོགས་ཡང་དེ་ག་ལ་ཞེ་བོ་ཞིག་དཔང་རྟགས་ཀྱི་བཟོ་ར་དང་ཨ་ནི་དེ་ག་ལ་ཞེ་བོ་ཞིག་ཡང་ཕའི་གང་ལ་ཚོ་ད་ག་ལ་དེ་གསལ་བོ་ཞེ་དྲག་ཞིག་གས་དེ་མི་འདུག་ར། ད་གང་ལྟར་ག་རེ་མ་གང་ལྟར་དེ་འདྲའི་གང་ལྟར་ཕའི་དམག་མི་བསད་ཡོད་དེ་གང་ལྟར་གནས་ཚུལ་ཞིག་ཐོན་དེར་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ཡང་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་འདིར་བཟོ་གི་ཚོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།